ཨོ་བཀྲ་ཤིས་བདེ་ལེགས། རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་འདི་ཚེས་པ་15་བྱས། ཨ་ནི་བྱས་ཙང་ང་ཚོ་མ་གའི་དགོན་པ་ལ་དེ་རིང་ང་ཚོ་འགྲོ་གི་ཡོད། སྒྲོལ་མ་ང་གཉིས། ད་ལྟའི་རྗེས་ལུས་དེ་ལ་བྱས་སོང་། སྒྲོལ་མ་ག་ཞིག་ཟེར་ན་བུད་མེད་ས་གནས་བུད་མེད་ཀྱི་རྒྱུན་ལས་རེད། བྱས་ཙང་འདི་གི་ང་སྔ་པོ་འགྲོ་ཁེལ་སོང་། སྤྱིར་བཏང་མི་མང་ཆུ་ཚོད་9་པ་ལ་འཛོམས་ཡ་བྱས་སོང་། ད་དེ་ནི་ཚུར་ང་ཚོ་སྐོར་ར་རྒྱག་འགྲོ། ཨ་ནི་དེ་ལ་ཡ། དེ་ད། ཡ་ད་དེ་བི་ཌིའོ་དེ་འཇུ་མཁན་མོ་ཡིན། ད་དེ་རིང་ཀེམ་ར་མེན་དེ། དེ་ནི་བྱས། འདི་ད་ལྟ་འདི་གྷན་དྷི་ཅོག་རེད། ཨ་ནི་ཚོང་ཁང་ཚང་མ་དེ་ཚོ་སྒོ་རྒྱག་འདུག་ཨོཾ་ཏཱ་ར་ཏུཏྟཱ་ར་ཏུ་ར་སྭཱ་ཧཱ། ཨོཾ་ཏཱ་ར་ཏུཏྟཱ་ར་ཏུ་ར་སྭཱ་ཧཱ། ཨོཾ་ཏཱ་ར། ཡང་ད་དེ་རྗེ་བཙུན་སྒྲོལ་མ་གི་རྡོ་ལ་དེ་འདྲས་ཅིག་སྐུ་བཞེངས་བཞག་ར། ད་གནའ་སྔ་མོ་ནས་བཞེངས་རྒྱུ་རེད། ད་བོད་པ་མང་པོ་ཡོད་དུས་དེ་བཞེངས་བཞག་པ་རེད། ཕྱིས་སུ་དེ་འདྲས་ཅིག་ཡར་རྒྱས་བཏང་བྱས། ད་ལྟ་ང་ཚོ་སྒྲོལ་མ་ལྷ་ཁང་ང་ཚོ་འབྲས་སྤུངས་བློ་གསལ་གླིང་གི་ཡན་ལག་དགོན་པ་སྒྲོལ་མ་ལྷ་ཁང་ང་ཚོ་ཨ་ནི་ཁོ་རང་ཚོ་གིས་དེ་ཆ་ཚང་གཟིགས་རྟོག་གནང་ཡ་དེ་ཁོ་རང་ཚོ་གིས་གནང་ནས། ཨ་ནི་ཉེ་ཆར་ད་ལྟ་དེ་ལ་ཡ་ཨ་ནི་ཅིག་ཞིག་གསོ་ག་ལ་བར་ད་དེ་པེན་ཊི་གནང་ར། དེ་ལ་ད་ཅིག་རི་མོ་ལྷ་བྲིས་དེ་གནང་ནས། ཨ་ནི་དེ་ད་ལྟ་ག་འདྲ་ཡག་པོ་མཇལ་གྱི་འདུག་ད་གཟིགས་དང་། ཨོཾ་ཏཱ་ར་ཏུཏྟཱ་ར་ཏུ་ར་སྭཱ་ཧཱ། ཨོཾ་ཏཱ་ར་ཏུཏྟཱ་ར་ཏུ་ར་སྭཱ་ཧཱ། ཨོཾ་ཏཱ་ར་ཏུཏྟཱ་ར་ཏུ་ར། ཡང་ལགས་སོ། ཨ་ནི་ཅིག་སྨོན་ལམ་བརྒྱབ། ཨ་ནི་ད་དེ་ནི་འདི་ལམ་ཁ་འདི་ལ་ཡང་དམིགས་བསལ་ཞེ་པོ་ཅིག་ཡོད་རེད། ད་འདི་ན་གང་ཡིན་ཟེར་ན་ལོ་རྒྱུས། ཌལ་ཧོ་སི་ལ་ཡ་ཨ་ནི་མི་ཚོགས་མང་པོ་བྱས། ས་གྲང་མོ་ཡོད་དུས་ཨ་ནི་བོད་ཤོར་ནས་ཡོང་དུས་དང་པོ་དེ་ལ་ཡ་ཨ་ནི་ཅིག་དགོན་སྡེ་ཁག་རེ་མང་པོ་ཅིག་ཆེན་པོ་ཅིག་དེ་མང་པོ་ཨ་ནི་ག་རེ་ཟེར་དགོས་རེད། སེ་འབྲས་དགའ་གསུམ་ཨ་ནི་དེ་ལ་ཡ་ཆ་བཞག་པའི་གི་ལོ་རྒྱུས་ཡོད་རེད། འདི་སྐབས་ལ་ཡ་འདི་ཆ་ཚང་རི་ལ་འདི་གང་འདི་ཆ་ཚང་བོད་པ་བསྡད་དེ་ཡོད་རེད། ད་ཁང་པ་རྙིང་པ་འདི་ཚོ་གཡར་ནས་རེད་པ། དེ་བ་ལ་ཀོ་ཊི་ཀོ་ཊི་ལ་ནི་དེ་བ་ལ་ཡ་ཨ་ནི་བྱས་ཙང་འདིའི་སྐབས་ལ་ཡ་ཨ་ནི་འདི་འདྲའི་རྡོ་ལ་ཡ་དེ་འདྲ་མ་ཎི་བརྐོས་རྡོ་ལ་ཡ་ཨ་ནི་ཅིག་ག་རེ་ཟེར་དགོས་རེད། སྐུ་བཞེངས་ཡ་འདི་ཚོ་འདི་སྐབས་ལ་བཞེངས་པ་བྱུང་ཡོད་རེད། और जी नमस्कार, good morning, good morning sir. बस जी बढ़िया सर। ཡ་ད་ནི་འགྲོ་ཡ་དེ་ནི་ཕར་འགྲོ། ཨོ་འདི་ནང་ལ་མཇལ་ཡོད་པ། ཨོ་དེ། ཨོ་དེ་གཅིག་མཇལ་ཡོད་དེ། ཨོཾ་བཛྲ་ས་ཏྭ་ཧཱུྃ། ཨོཾ་བཛྲ་ས་ཏྭ་ཧཱུྃ། བཛྲ་ས་ཏྭ། ད་དེ་ཁོ། ཨོ་དེ་འདྲ་ཅིག་ཉམས་རྡོ་ལ་དེ་འདྲ་བཞེངས་བཞག་རེད་དོ་དེ། རྡོ་རྗེ་སེམས་དཔའ་ཡིན་པ་ཡོད་ད་དེ། འདི་ཚོ་ཡག་པོ་བྱས་ཏེ་སྐུ་འདི་ཚོ་ཆ་ཚང་འདི་ཞལ་རས་འདི་ཚོ་པུ་ར་བསུབ་འགྲོ་འདུག་མང་པོ་འདི་འདྲ་ཅིག་བྱེད་དགོས་འདུག་ཡ། ཨོ་དེ་ལ་ཡ་སྟོན་པ་སྟོན་པ་ཤཱཀྱ་ཐུབ་པ། ཨོ་དེ་བྱས་ཡར་སྟོན་པ་ཤཱཀྱ་ཐུབ། སུ་རྒྱག་གི་འདུག་ཨོ་ལགས་སོ། ད་དེ་ལ་ཡང་ཁང་གཉིས་ཡོད་རེད་དེ། ཕྱག་ན་རྡོ་རྗེ་བྱས། ཨ་ནི་དེ་ག་རེ་ཡིན་ན། དེ་སངས་རྒྱས་སུ་ཡིན་ན་ག་ཤེས། ཨ་ནི་དེ་ལ་ཡ། དེ་ལ་ཅིག་ད་དེ་ཧ་གོ་ངོ་ཤེས་མ་སོང་ར། ཨོ་དེ་ལ་ཅིག་ད་དེ་དེ་ནི་ཚུ་ཡོད་རྒྱག་འདུག་དེ་ཡག་པོ་བྱེད་ཀྱི་མི་འདུག་དེ་ཡག་པོ་ཞིག་བཟོས་ཡོད་རེད་དེ་དོ། ད་དེ་སུས་བཟོས་ང་དྲན་གྱི་མི་འདུག་ང་རང་ཚོ་བོད་པས་བཟོས་རེད་ད་དེ་རེད་པ། དེ་སྐབས་ལ་ད་ང་དྲན་གྱི་མི་འདུག་ད་ལྟ། ཨ་ནི་དེ་བྱས། ཨ་ནི་མཉམ་དུ་དེ་ལ་ཡ་མ་ཎི་བརྐོས་བཞག་རེད་དོ། ཨོ་དེ་འདྲ་ཅིག་ད་ལོ་རྒྱུས་ཡོད་རེད། ད་འདི་སྔོན་མ་འདི་བ་དེ་ཚང་མ་དེ་བོད་པ་དེ་ཡོད་འདི་ཡོད་རེད་ད་འདི་སྐབས་ལ། ཨོ་འདི་བ་ལ་དེ་ཚོ་བ་དེ་ཚོ་བོད་པ་ཡིན་ལབ་པ་རེད་སྔོན་མ། ད་ཕྱིས་སུ་ཟ་ཁང་ཆགས་འདུག་ཨ་ནི་འདི་སྒང་ལ་ཡོད་རེད། ད་འདི་སྒང་ལ་རི་སྒང་དེ་ཚང་མ་བོད་པ་རེད་ལབ་པ་རེད། ཡང་ད་འདི་འགྲམ་དེ་ལ་གུ་རུ་སྐུ་ཅིག་ཡོད་རེད། དེ་ལ་ཡ་ད་གུ་རུ་རིན་པོ་ཆེ། ཨ་ནི་ཅིག་འཛུམ་དེ་དང་། དེ་ལ་གུ་རུ་རིན་པོ་ཆེ་གི་སྐུ་ཅིག་དེ་ཞིག་འདི་ནི། དེ་ལ་ཡ་ང་ཚོ་འདི་རྒྱབ་རོ་ཁ་ས་འདི་རྒྱབ་དོ། འགྱིག་གི་ཤེལ་སྒོ་འདྲ་བོ་འདི་རྒྱབ་ཡོང་དུས་འདི་གི་ཡང་ཡག་པོ་མཇལ་གི་མི་འདུག་ཡ། འདི་ཡོད་ན་ཡང་འདི་འཕྲོ་བརླག་མ་འགྲོ་ད་ཡོད་རེད། ཡིན་ན་མཇལ་གི་མི་འདུག་ཡག་པོ། འདི་གི་ཡོད་དེ་རྒྱབ་ནས། ད་དེ་སྔོན་ལ་ད་ལྟ་ཚོགས་པ་ཁག་གི་རྒྱུན་ལས་ཚོ་སྔོན་ལ་ཕེབས་འདུག་ཨ། དེ་ཨ་ནི་མཉམ་དུ་སྤྱི་མི། ཨ་ནི་དེ་སྤྱི་མི་གི་ང་ཚོ་སྤྱི་མི་རྒྱག་དཔོན་ལགས་ཀྱི་དེ་རིང་གར་དེ། སྤྱི་མི་རྒྱག་དཔོན་ལགས་གར་དེ་གུ་དེ་དུ་ད། གུ་དེ་དུ་ད་དེ་རིང་ཞལ་འདེབས་ཞུས་ར། ཞལ་འདེབས་གནང་མཁན་ཡོད་ན། གནང་བ་འགྲོ་ན་ཨ་ནི་ཞལ་འདེབས་གནང་རོགས་གནང་། ཨོ། འདི་ཡོད་ར་དེ། ཁོ་རང་ཡོད་རྒན་ལགས། གྲ་སྒྲིག་ཡག་པོ་གནང་འདུག་རྒན་ལགས། དེ་རྒན་ལགས་ཀྱིས་དེ། གྲ་སྒྲིག་ཡག་པོ་གནང་འདུག་དེ་རིང་གནམ་གཤིས་ཡག་ལ་རྒན་ལགས། དངོས་གནས་ཆར་པ་འདུག་ཨ་དེ་རིང་། ཆར་པ་རྒྱག་མ་སོང་ཨ་དེ་དཔེ་ཡག་པོ་ཀུན་གྱིས། རྒན་ལགས་རྣམ་པ་ཚོ་ཅིག་ག་རེ་གནང་ཅིག་གནང་ཡོད་ས་རེད། ལགས་སོ་ལགས་སོ། ལགས་སོ། ཨ་ལས་ལགས་སོ། ལགས་སོ། ཨོ་ད་དེ། ཨོ་དེ་རྒན་ལགས་རྣམ་པ་ཚོ། ད་དེ་ཁོ་རང་ཚོ་དེ་ཕྱག་ལས་གནང་མཁན་དེ། ད་དེ་རིང་མ་ཤི་རུམ། མ་ཤི་རུམ་སྟུག་པོ་རེད་ད་ལྟ་དེ། ཨ་ནི་དེ་མ་བྱན་ལགས། नमस्कार जी। जय और बीरू दोनों फिर से मिल गया जी। बिल्कुल। जय और बीरू जी। और जी। बस जय बीरू एक साथ होगा ना तब है ना। बिल्कुल, बिल्कुल। फिर मजा आएगा सबको। हाँ जी, हाँ जी। हाँ जी, उंगली चाटने वाले खिलाएगा फिर। हाँ जी, हाँ जी। खाना। ང་ཚོ་མ་བྱན་ཆེན་མོ། འདི་བྱས། Morning, morning, morning. སྔ་དྲོ་བདེ་ལེགས། ཨོ། མ་རེད། བསམ་གཏན་ག་རེ། འདི་འདྲེ་སི་སུ་རེད། टाइम पास करने आया। དེ་ཕྱག་ལས་གནང་མཁན་ཚང་མ་དེ་འདུག་ཞོགས་ཀས་སྔ་པོ་སླེབས་ཡོད་རེད་ད་ཁོ་རང་ཚོ་ར། དེ། ད་ང་རང་ཚོ་ཚོགས་པ་ཁག་གི་རྒྱུན་ལས། དེ། ཨོ་དེ། དེ་རེད། སླེབས་ཡོད། ཨོ། ད་དེ་རྗེས་ལ་དེ་དགོངས་སེལ་ཞུ་ཡོད་ད་དཀོན་མཆོག་གསུམ། ང་ཉལ་དགའ་བོ་རེད་བ། དཀོན་མཆོག་ལ་ཞོགས་ཀས་ལངས་ཡོད་དེ་དཀའ་ལས་ཞུ་དེ་ཡ། ད་སྒྲོལ་མ་ང་གཉིས་འཁྲུག་པ་ཤོར་རུ་ཞིག་འདུག་ད། ཚེས་པ་15་ལ་རེད་བ། རྩེ་ཤོར་རུ་ཞིག་འདུག་ང་ཚ་ཡ་མེད་མོ་འདི་བྱས་ནས་རོ། མགྱོགས་པོ་འགྲོ་འོ་ཅོ། གོམ་པ་ཅན་རྒྱུ་ལ་ཡ་རེ་བྱེད་པ་ཁ་ཅོར་ད། འདི་བྱས་ད་དེ་ནས། འདི་གར་སྤྲིན་མོ་གཉིས་བྱས་རེད། སྤྲིན་མོ་རེད། ད་ངས་ད་ཡར་ལངས་ཀྱི་རོ། སྤྲིན་མོ་ཁོ་རང་རེད་ད། སྤྲིན་མོ་ཟིང་ངེ་ཁོ་རང་རེད་ད་དེ་རེད་ད། སྤྲིན་མོ་ཡག་པོ་མ་ཆགས་ན་རོ། ཨེ་རེད་ཁྱེད་རང་རོ། སྤྲིན་མོ་དེ་ཞེ་ན་སྤྲིན་མོ་དེ་ཞེ་ན་ཚ་ཤོས་ཡོད་རེད་ད་རྒན་ལགས། རྒན་ལགས། སྤྲིན་མོ་དེ་ཞེ་ན་ཚ་ཤོས་ཡོད་རེད་ལེ། དོ་ན་ཞིག་ཆགས་ཅིག་དཔེ་ཟ་གི་རེད། རེད་རེད་རེད། ལགས་སོ། ཁོ་རེད་ཨོ། བདེ་ལེགས་གཉིས་ལ། བཀྲ་ཤིས་བདེ་ལེགས། ཕེབས་ཚར་ས་དཀོན་མཆོག་གསུམ་ཨང་ཀི་དང་པོ། དཔེ་ཡག་པོ་ཞུ་དུ་ཕེབས་དང་ཕེབས་དང་། ང་སང་ས་ཕེབས་དགོས་རེད་ད་དཀོན་མཆོག་གསུམ། དེ་ཡག་པོ་རེད་ང་སྔ་པོ་ཕེབས་ཏེ། རེད་རེད་ང་ཕེབས་ན་རེད་བ། ཞུ་གཉིས་ལ། ག་ག་ཡ་འདི་འདི་རེད་བ། འདི་དགོས་རེད་བ། ཆོས་བྱས་དང་འདི་འདྲའི་སྒང་ལ་ང་སང་སང་ཡོང་ན་རེད་བ། དཔེ་ཡག་པོ་རེད་དངོས་གནས་ཁོ་རང་། ད་ག་བ་ཡག་ག་ཡོད་ན་དེ་རྒྱབ་ཉན་ས་བྱུང་ན་ཕ་གི་ཡག་པོ་འདུག་འདི་ཟུར་ལ་སིལ་བུ་ཡོད་རེད་ད། རེད། ཆེ་ང་ལ་མོ་ནི་ཞོགས་ཞོགས་མིག་ཆུ་བཏང་དེ་ཞིག་གང་ཞིག་ཞོགས། དང་པོ་བོ་ར་མའོ་འགྲོ་བྱ་དེ་ཞིག་བཙོང་དེ་ཕོན་ལེན་ག་ལེན་རོགས་ངའི་སྤུན་ཀྱག་གི། ཨ་ནི་ཁོ་གཉིས་བྱས། ཨ་མ་དང་ཁོ་ཚོ་མར་སྐད་བྱས་གཉིས་ལ་བྱས། ཡར་ལོག་འགྲོ་ནི་ཁོ་དེ་ནི་ཚུར་སྐད་ག་ལེ་དེ་བྱས་གཉིས་བྱས། རྒྱ་གར་མི་ཚོ་ཡང་ཡག་པོ་ཡོད་རེད་ད་དེ། ཡུལ་མི་དེ་ཚོ་དཔེ་མི་སྲིད་དྲང་པོ་བྱས་ཡག་པོ་ཡོད་རེད། ཨ་ཅག་དོ་སྟི། Thank you. ཡ་ད་མར་རང་ཅག་ཡང་སྒོ་ནས་དགོན་པ་ལ་ཡིན་ད། ཕོན་བཏང་ཡིན་ར་ཁོ་ཕོན་ལེན་དུས་ཏག་ཏག་ཁོ་རང་། ཨ་ནི་ཡག་པོ་བྱུང་སོང་། ད་ང་ཚོ་བོད་པ་ཚོ་སླེབས་ཀྱི་འདུག་ད་འདི་ང་ཚོ་སུ་བྷ་སི་ཅོག་འདི་རེད་ད་སུ་བྷ་སི་ཅོག་ལབ་ན་འདི་སུ་བྷ་སི་ཅན་དར་བོ་སི། རྒྱ་གར་རང་བཙན་ལེན་མཁན་གྱི་ཁོ་རང་གི་འདྲ་སྐུ་ཅིག་དེ་ཡོད་རེད་ར། འདི་གི་སུ་བྷ་སི་ཅོག་ལ་བཏགས་ཤག་རེད། སྔོན་མ་མིང་འདི་ལ་ཡ་སི་དར་བ་ཇར་ལབ་ཀྱི་རེད། དེ་ཚོ་གཅིག་སྔོན་མ་རྙིང་པ་འདི་ལ། དེ་ནི་བྱས། ད་ལྟ་བོད་པ་དེ་ཚོ་མང་པོ་འདི་ནས་མར་འགྲོ་གི་འདུག་ད། ཡང་ད་འདི་དགོན་པ་འདི་ནས་མར་ཏོག་ཙམ་ཀི་ལོ་མི་ཊར་2་ཙམ་ཡོད་ཀྱི་རེད། སུ་བྷ་སི་ཅོག་ནས་མར་འདི་ནས་མར་འགྲོ་དགོས་རེད། དེ་བུ་མོ་དེ་སུ་ཡིན་ན་གང་ཞིག་འདི། མཐོང་མྱོང་ཡོད་རེད་འདུག་འདི་ཨ་ཕ་གི་ངའི་བུ་མོ་ཡིན་པ་འདྲ་བོ་འདུག་ད། ངའི་བུ་མོ་དེ་ཡིན་ས་རེད། ངའི་བུ་མོ་ཆུང་ཆུང་བྱས་འདི་ཕར་ཐག་རིང་པོ་བཏང་ཡིན་པ། ཨ་མ། དེ་ཡིག་གཟུགས་ཡག་པོ་འདིར་བྲིས་ཤག་ངའི་བུ་མོ་ར། སུའི་བུ་མོ་རེད། ཨ་ཕ་སོ་ བསོད་ནམས་གྲགས་པ། མ་རེད་ཁ་ལོ། ཨ་ཕ་བྱམས་ཆེན་ལ་ད། ཁྱོད་ང་ལ་སྤྲད་ཚར་རེད། བཟོ་འགྲོ་ཁོ་ར་ང་ལ་སྤྲད་རེད། ཆུང་ཆུང་ང་ལ་སྤྲད་རེད་ང་ལ། སྤྲད་སོང་མོ་མེད་ལ་སོ་ཨ་ཞེ་པོ་ང་ལ་སྤྲད་སོང་། མོ་ང་མཉམ་བསྡད་ཀྱི་མེད་ལ་ཟེར་ད་གཡུག་བཞག་ད་ཞེ་མ། ཡ་ད་གཟིགས་ད་ད་དེ་མི་མང་མང་པོ་ཕེབས་ད། ཨོ་དེ། ག་རེ་ཨ་ལ་ཚོ་ཚོ་ཨ་ལེ་ལེ་ལ། ཨོ་ཨོ་ཨོ་དེ་ཞོག་ད་དེ་རིང་མ་བྱན་ཆེན་མོ། འདྲེ་སྲིད་ཀྱི་མ་བྱན་ཆེན་མོ་དེ་གསུམ་འདུག་ཨ། འདྲེ་སྲིད་ར། ཚ་དྲོ་དུ་ཚ་དྲོ་དུ་ཚ་དྲོ་དུ་ཚ་དྲོ་པར་ས་དོ། པར་ས་འདྲེ་སྲིད་ད་འདྲེ་སྲིད་ཡག་པོ་སྐོར་ད། ནང་མི་ལ་སྒོར་མོ་500་ཆེ་ལ། དངོས་གནས་ད་ལ་དེ། མི་འདི་འདྲའི་བརྟན་པོ་བཞག་ཞིང་དེ་ལྟ་ད། བློས་སོག་ར་མ་རེད་ད། དངོས་གནས་ཀྱི་ད། རེད། སོག་འགྲིག་ལས་བྱ་བ་དེ། དེའི་རེད་བ། དེ་ཉན་ཡག་པོ་དེ་གི་ལས་བྱ་བ། ང་ཚོ་དེ་སློབ་ཟུར་གྱི་དེ་རེད་ད། གོང་བུ་ལགས། ད་ལོ་ཟེར་སློབ་ཟུར། དེ་ཚོགས། ཨོ་ད་ང་ཚོ་དེ་ཚོགས་དེ་གླུ་བའི་གྲ་སྒྲིག་བྱེད་དགོས་རེད་ད། ཡ་ད་ང་ཚོ་དེ་ཚོགས། ཨོ་ཞོགས་པ་དེ་ཚོགས་དེ་ཕུལ་ཚར་སོང་། ཚོགས་ཕུལ་ཚར་རེད། ད་ང་ཚོ་དེ་རིང་ཕྱིན་ན་མ་ཚོགས་མི་མང་ལ་བ། མི་ཚང་ཞིག་ཚོང་ད་དེ་རིང་དེ། དེ་རེད་ལམ་ཁ་ཞིག་བཏང་། ཨོ་དེ་རེད་ད་དེ། ཡ་ལགས་སོ། ཨ་ནི་དེ། མ་འོངས་པ་དེ། བླ་མ་བླ་ཆེན་སུ་ཕེབས་པ་ཡིན་ན་དེ། ཨ་ནི་དེ་ན་ཤ་ཡོད་རེད། གསོལ་ཐབ་བཟོས་ཡོད་རེད་དགོན་པའི་གི། དེ་འདྲའི་ཡག་པོ་ཡོད་རེད་ད་དེ། ག་ཚོད་ཤ་གཅིག་གཉིས། ཤ་གསུམ། དེ་ཌའི་ནིང་ཧོལ། འདི་ཅི་ཡག་པོ་ད། ད་ང་ཚོ་ཚོགས་དེ་ནང་ལ་མ་བྱུང་ན་ཡང་ད་ལྟ་དེ། སྤྲེའུ་ཡོད་རེད། ཡང་སྡེ་བ་ལ་སྤྲེའུ་མང་པོ་རེད། བསམ་ཚུལ་ལ། Very good. Good job. Good job. Good job. ཨ་ནི་ང་ཚོ་ཚོགས་དེ་དེ་རྩིས་ར། དེ་གྲྭ་ཤག་གསུམ་ཡོད་དོ། ཤག་གསུམ་བྱས། ཡག་པོ་དོ། བཞི་གསུམ་ཡོད་ར། གཅིག་གསོལ་ཐབ། ག་རེ་ཆགས་དོ་དེ་རིང་དེ་འདྲེ་སྲིད། ཨ་མ་མ། ཉག་པ་རེ་ཞིག་ནི། པ་སེ་བུལ་པ་སེ་བའི། འཇོ་སང་དཔེ་ཡག་པོ། གནས་སོགས་དཔའ་བོ་མཁའ་འགྲོའི་ཚོགས་རྣམས་ལ། བདག་ཅག་བརྟུལ་ཞུགས་དྲག་པོས་བཟུང་སྟེ། གང་ཕྱིར་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། འཁོར་བཅས་པ། སྨྲ་བ་བློ་བཟང་བསྟན་འཛིན་རྒྱ་མཚོ་ཡིས། ས་གསུམ་མི་ཕྱེད་མ་གྱུར་མ་ནོར་བར། ཞབས་ཀྱི་ཡང་། རྒན་ལགས་དངོས་གནས་མཛུ་གུ་ན་ཡ་ཆགས་ཡོད་ད་དེ་རིང་། རྒྱུན་རིང་པོ་རྒན་རིང་པོ་ནམ་རྒྱུན་འགྲིག་མེད་དུས་རྒན་ལགས། ད་ང་ཚོ་ད་ལོ་འདི་མི་མང་དངོས་གནས་ཧང་སང་ཡག་པོ། ད་ནི་ང་ཚོ་འདི་འདྲའི་མང་པོ་ཕེབས་མ་སོང་ར། གང་ཡིན་ཟེར་ན་འདི་རྒྱལ་ཡུམ་ཆེན་མོ་གི་རྐང་རྩེད་སྤོ་ལོ་ཕ་གི་འགྲན་བསྡུར་འདི་འདྲའི་དུས་ཚོད་གཅིག་དང་། ཨ་ནི་ང་ཚོ་འདི་སྤུ་གུ་གུང་སེང་རྫོགས་ནས་ཕར་སློབ་གྲྭར་སྐྱེལ་གྱི་དུས་ཚོད་འདི་འདྲ་ཞིག་འཁེལ་ཡོང་དུས། ཨ་ནི་བྱས་ཙང་མི་མང་པོ་འདི་ཕེབས་ཐུབ་མ། ད་ལན་ད་མི་དཔེ་མང་པོ་འདུག་ད་ད་ལྟ་དེ་ཚོགས་བཀྲ་མེད་ཀྱི་དེ་བྱེད་སྐོར་ད་རྒན་ལགས། རྒན་ལགས་ད་དེ་རིང་མི་ག་ཚོད་ཟེར་ས་རེད། རྒན་ལགས་ག་ཚོད་ར་མི་20་ཅིག་ད་དཔེ་ཟ་ཡར་འདུག་ཨ། དེ་ཀུ་ཅུ་ཚོ་ཞིབ་ལས་ཞིབ་མེད་འདུག་ཨ། ད་ད་ལོ་ཚོ་ཡོད་པ་ཆ་ཚང་འཛོམས་ཟེར་ས་རེད། འཛོམས་སོ། ད་རེ་ཟུང་གཉིས་ས་གནས་ལ་མེད་ན་མེད་རེད་མ་གཏོགས། ཆ་ཚང་འཛོམས་ས་དེ་རིང་མི་ཡག་པོ་ཞུ། ད་ད་ལྟ་འདི་རྗེས་ལ་ཡང་ནང་ཆོས་ངོ་སྤྲོད་གནང་གི་རེད། ཨ་ནི་རྡ་རམ་ས་ལ་ནས་རྒན་ལགས་གཅིག་ད་ལྟ་ག་ནས་གདན་འདྲེན་ཞུས་ཡོད་ན། རྣམ་པ་ཚོ་དེ་གསོལ་ཇ་ཞུ་གི་ཅིག་འབྲས་སིལ་ཅིག་ཞུ་ན་ཨ་ནི་ངས་མར་དེ་ཞུ་བཞག་ཡོད་རེད་བ། ད་ང་ཚོ་དེ་རིང་གི་དུས་ཚོད་དེ། འབྲས་སིལ་ག་འདྲ་འདུག་ཞིམ་པོ་ཡག་པོ་ཟེར། སངས་རྒྱས་བཅོམ་ལྡན་འདས་ཀྱི་ད་དུས་ཆེན་གལ་ཆེན་པོ་གསུམ། ཨ་ནི་ག་འདྲ་འདུག་ཨ་མ། འབྲས་སིལ་ག་འདྲ་འདུག་ཉིད་ལ། ཡག་པོ་ཚོད་དེ། ཨ་ལ་ལ། དུས་ཆེན་གསུམ་འཛོམས་པའི་དུས་ཆེན་ཆགས་ཡོད་དུས་ཙམ་པ་ལ། ད་འདིའི་དུས་ཆེན་དེ་འདྲའི་འདི་ཁྱིམ་གོ་རེ་ཅིག་ཕ་མ་ནས་ཕ་མ་ཨ་ནི་ཅིག་ནམ་རྒྱུན་ནས་སོ་སོ་ཆོས་ལ་དོན་གཉེར་དང་དེ་འདྲ་ཡོད་པ་ཡིན་ན་སྒོའི་ནང་ལ་ཅིག་སྲུང་བརྩི་ཞུ་ལུགས་བྱེད་སྟངས་དེ་འདྲ་མི་འདྲ་ཡོད་པ་སོང་ཙང་ཨ་ནི་འདྲ་མི་འདྲ་ཅིག་གནང་ཐུབ་དགོས་པ་རེད། གནང་ཡང་གནང་དགོས་པ་རེད། ད་ཡང་ཁོ་དུས་ཆེན་སྲུང་བརྩི་ཞུ་དགོས་བསམ་པ་གང་ཞིག་ཅིག་ལ་ཡང་སྲུང་བརྩི་ཞུ་ལུགས་བྱེད་སྟངས་ཅིག་དང་དེ་མ་ཤེས་མཁན་དེ་འདྲ་མང་པོ་ཞིག་ཡོད། དེ་ཡིན་དུས་ཙམ་པ་ལ་སངས་རྒྱས་ཀྱི་དུས་ཆེན་དེ་སྲུང་བརྩི་ཞུ་སྟངས་དེ་ལ་ཡང་རྣམ་གྲངས་མང་པོ་ཡོད་པའི་ནང་ནས་ད་ཅིག་ང་ཚོའི་གལ་ཆེ་ཤོས་དེ་ལ་ད་སངས་རྒྱས་ཀྱི་སྐུ་གསུང་ཐུགས་ཀྱི་མཛད་པ་དྲན་ཟེར་བ། དེ་ཡིན་དུས་ཙམ་པ་ལ་ད་སྐུ་གསུང་ཐུགས་ཀྱི་མཛད་པ་ག་ཚོད་བསྟན་ཡིན་ཀྱང་མ་བསྟན་ཀྱང་རུང་དེ་གས་ཚང་མ་དེ་ག་རེ་ཆེད་དུ་གསུངས་བཞག་རྒྱུ་མཛད་པ་བསྟན་རྒྱུ་རེད་ཟེར་དུས་ང་ཚོ་གདུལ་བྱའི་གི་ཆེད་དུ་གསུང་རྒྱུ་རྐྱང་རྐྱང་རེད་མ་གཏོགས་ཅིག་སངས་རྒྱས་དེ་ཨ་ནི་གཟིགས་པོ་ཅིག་དང་སངས་རྒྱས་དེ་སྐད་གྲགས་ཆེན་པོ་ཡོང་ཡ་དང་དེ་འདྲའི་ཆེད་དུ་རྩ་བ་ཉིད་སངས་རྒྱས་སྐུ་གསུང་ཐུགས་ཀྱི་མཛད་པའི་ནང་ལ་ཡོད་མ་རེད། འདི་ཚང་མ་སངས་རྒྱས་ཀྱི་མ་ཅིག་མཛད་པ་འདྲ་མི་འདྲ་དེ་ཡང་འདི་ཡང་ང་ཚོ་གདུལ་བྱ་ཨ་ནི་ཐར་པའི་ལམ་ལ་འགོད་པའི་གི་ཐབས་ལམ་འདྲ་མི་འདྲ་ཞིག་འོ་འདི་འདྲའི་ཐོག་ནས་གསུངས་ཡོང་དུས་ཙམ་པ་ལ་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ཅིག་ང་ཚོའི་ངོས་ནས་སྲུང་བརྩི་ཞུ་ཡས་དེ་ལ་ཡང་སྤྱིར་བཏང་ཁ་ཤས་ཡིན་ན་མི་ཅིག་ད་ཚེས་པ་15་ལ་ཡང་ཞོགས་པའི་ཨ་ནི་ཅིག་ཐེག་ཆེན་གསོ་སྦྱོང་ལེན་ཡ་འདྲ་པོ་དང་ཡིན་ཟེར་བ་རེད། ད་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་ཐེག་པ་ཆེན་པོ་ཅིག་ཡིན་ཟེར་ཅིག་ལ་འདིའི་གི་བསམ་བློའི་འཁྱེར་སོ་དེ་བསམ་བློ་སོ་སོའི་ནང་ལ་ཡང་མི་ཚེ་གི་འཚོ་བའི་ནང་ལ་ཡང་འཇགས་བསྡད་པ་ཅིག་དགོས་པ་རེད། སོ་སོ་ཐེག་པ་ཆེན་པོ་ཡིན་ཟེར་ཅིག་ཕོ་པའི་ཐོག་ནས་ཁ་ནས་ལབ་གི་ཡོད་ན་ལབ་པ་ན། ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ཐོབ་བྱ་བླ་ན་མེད་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་དགོས་ཀྱི་འདུག་ཅེས་དང་འདི་ཐོབ་པའི་ཆེད་དུ་ཨ་ནི་ཁོ་ཀྱང་ད་ག་སེ་སངས་རྒྱས། ནམ་མཁའི་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་སངས་རྒྱས་གོ་འཕང་ཐོབ་དགོས་ཀྱི་འདུག་ཅེས་ནས་རྒྱུ་མཚན་མེད་པ་དེ་འདྲ་མ་རེད། ཅེས་དང་ང་ཚོ་ཚང་མ་ཅིག་ད་ལྟ་བར་དུ་དེ་འདྲའི་ཡོན་ལ་སོགས་པ་དེ་ཚང་མ་ཅིག་ཕན་ཚུན་ལྟོས་ནས་གྲུབ་ཡོད་པ་སོང་ཙང་ཕན་ཚུན་བཀའ་དྲིན་དྲན་པའི་དབང་གིས་བཀའ་དྲིན་ལ་ཨ་ནི་བསམ་ཤེས་དང་དྲིན་ལན་འཇལ་དགོས་ཡོད་པ་སོང་ཙང་དྲིན་ལན་འཇལ་ཡས་ཀྱི་གལ་ཆེ་ཤོས་དང་ཅིག་རླབས་ཆེ་ཤོས་དེ་ཨ་ནི་གཞན་སེམས་ཅན་ཐམས་ཅད་བླ་ན་མེད་ཡང་དག་རྫོགས་པའི་བྱང་ཆུབ་ཀྱི་གོ་འཕང་ལ་འགོད་ཡས་དེ་རེད། བྱས་ཙང་གོ་འཕང་ལ་འགོད་ཡས་དེ་ལ་ཡང་དང་ཐོག་སོ་སོ་ལ་འགོད་ཐུབ་ཡས་ཀྱི་ཨ་ནི་ཆ་རྐྱེན་དང་ནུས་པ་མེད་པ་སོང་ཙང་དང་པོ་ཨ་ནི་སོ་སོའི་གི་ཨ་ནི་ཅིག་ལམ་ཉམས་ལེན་སྒྲུབ་པ་མཐར་ཕྱིན་ཡོད་པ་སོང་ཙང་འདི་གི་བྱམས་སྙིང་རྗེ་བྱང་ཆུབ་སེམས་ཟེར། ད་སྐུ་མདུན་གྱི་བཀའ་སློབ་ད་ག་རེ་གནང་པ་ཡིན་ནའི། ད་དེང་སང་འདི་གི་བདེ་སྐྱིད་ལ་ཁྱབ་པ་ཡིན་ནའི་གཞན་ལ་ཕན་སེམས་དང་གཞན་ལ་ཡང་ཅིག་རོགས་པ་བྱས་དང་ཨ་ནི་གཞན་དང་བསྟུན་མཁས་བྱས་ནས་འགྲོ་དགོས་ཡ་དེ་མི་སྤྱི་ཚོགས་ཀྱི་རང་བཞིན་ཅིག་རེད་བ། བྱས་ཙང་གཞན་ལ་མ་ལྟོས་བྱས་ནས་སོ་སོ་གཅིག་པོ་ཁེར་རྐྱང་གནས་ཐུབ་ཡས་ཀྱི་ང་ཚོའི་ལུས་ཀྱི་གྲུབ་ཆའི་ཆ་ནས་གྲུབ་ཡོད་མ་རེད། བྱས་ཙང་ང་ཚོ། ཨ་མ་མ་འབྲས་སིལ་ཡིན་དངོས་གནས་ཡག་པོ་བཟོས་ཤག་ཨ་མ་དཔེ་ཡག་པོ་འདུག་འབྲས་སིལ་དང་དངོས་གནས་ད་ཅིག་སྟོན་པ་བླ་མེད་སངས་རྒྱས། ང་ཇོ་ནུ་ཀུན་ལྡན་དང་མཆོད་པ་ཕུལ། བདེ་སྐྱིད་དེ་རང་བཞིན་ནས་ཆགས་འདི་ཁོར་ཡུག་གི་བདེ་སྐྱིད་བསྐྲུན་སྟངས་དེ་རེད། བྱས་ཙང་ད་ཁོར་ཡུག་གི་བདེ་སྐྱིད་བསྐྲུན་ཡང་སྟངས་ཟེར་མཁན་དེ་གི་མི་གཅིག་ལ་ཁྱོན་ནས་རག་ལས་ཡོད་མ་རེད། ད་ཁྱིམ་ཚང་གཅིག་ལ་ཡིན་ན་ཁྱིམ་ཚང་གི་བདེ་སྐྱིད་དེ་པ་ཕ་དང་ཨ་མ་དང་སྤུ་གུ་དང་ཚང་མ་ལ་རག་ལས་ཡོད། ང་ཚོ་ཁྱིམ་གཅིག་པ་ཡིན་ན་ཁྱིམ་གྱི་བདེ་སྐྱིད་དེ་ཚང་མ་ལ་དེའི་ནང་ལོགས་ནས་གལ་ཆེ་ཤོས་ནང་གི་གལ་ཤོས་དེ། ཡ་ད་དེ་ལ་ཡ་ད་ཀྲི་མོག་ཀྲི་མོག་ཡག་པོ་མཛད་དེ་ཡར་ད་དཀོན་མཆོག་གསུམ། ཡ་ད་དེ་དེ་རིང་མ་བྱན་ཆེན་པོ་རྐྱང་རྐྱང་ཡོད་ད་དེ། ནི་ང་ཚོ་དེ་དབུ་མའི་ལམ་གྱི་ཚོགས་གཞོན་ལགས་རེད། ཡང་ཅིག་ཡང་དེ་ཡང་མཉམ་དུ་དེ་མ་བྱོན་ན་རོ། དེ་ང་ཚོ་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་ལགས་བྱས། དེ་ཀྲི་མོ་དེ། དེ་ཨ་ནི་དེ་དབུ་མའི་ལམ་གྱི་རྒྱུན་ལས། ཨ་ནི་གཞོན་ནུའི་རྒྱུན་ལས། ད་ད་ཀྲི་མོ་དེ་ད་ལན་ཡག་པོ་ཆགས་ས་རེད། དངོས་གནས་ཁོ་རང་འདི་ཡ་འབོད་སྟངས་ལྟ་ན་རེད་བ། ཅོ་ཏུ་ཅི་ལ། འདི་ཅོ་ཏུ་ཚང་། ཡག་པོ་ཀྲི་མོ་ཡག་པོ་ཆགས་ས་རེད་བ། ཆགས་ས་རེད་བ། ཡག་པོ། མི་ཚང་མ་ཚ་བ་ཚིག་ཡོང་དུས་ད་དེ་ཟེར་ང་། Hindi, Hindi. I will speak in English and someone can དྲི་བ་དྲིས་ལ་ཡིན་ས། ང་ཚོ་སྡུག་བསྔལ་ནང་ལ་སྡུག་བསྔལ་གསུམ། སྡུག་བསྔལ་ལ་སྡུག་བསྔལ་བྱས་ཨ་ནི་འགྱུར་བའི་སྡུག་བསྔལ་བྱས་ཨ་ནི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ་དང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། འགྲེལ་བཤད་གནང་ན། བ་ལ་ཡ། དང་པོ་སངས་རྒྱས་བཅོམ་ལྡན་འདས་ཀྱིས་དབང་བསྐུར་དེ་འདྲ་གས་གནང་ཡོད་མ་རེད། ང་ཚོ་གིས་བདེ་སྐྱིད་འདོད་ཀྱི་ཡོད་པ་སོང་ཙང་སྡུག་བསྔལ་འདོད་ཀྱི་ཡོད་མ་རེད། སྡུག་བསྔལ་འདོད་ཀྱི་མེད་པ་སོང་ཙང་དང་པོ་སྡུག་བསྔལ་དེ་ར་སྤྲད་ནས། དེ་ལས་སྡུག་བསྔལ་ཟེར་གྱི་ཡོད་རེད་ད་ཟེར་ནས་ར་སྤྲད། ཨ་ནི་དེ་ནས་སྡུག་བསྔལ་དེ་རྒྱུ་དེ་ལས་བརྟེན་ནས་བྱུང་བ་རེད་ད། ད་དེ་རྒྱུ་དེ་བཀག་ན་སྡུག་བསྔལ་དེ་ཡོང་གི་མ་རེད། རྒྱུ་དེ་བཀག་ཡའི་ཐབས་ལམ་དེ་ལ་ཡ་ཨ་ནི་ག་རེ་ཡོད་རེད་ཟེར་དུས་ལམ་བདེན་ཡོད་རེད་ད། ལམ་བདེན་དེ་ཡག་པོ་ཉམས་ལེན་བྱས་པ་ཡིན་ན་ཨ་ནི་འགོག་བདེན་ཐོབ་ཀྱི་རེད་ཟེར་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་སངས་རྒྱས་ནས་ཆོས་དང་པོ་དེ་ཚིག་བཞི་རེད། བདེན་པ་བཞི་ཟེར། བྱས་ཙང་འདིའི་ནང་ནས་དང་པོ་དེ་ད་ལྟ་ཕོ་གསར་གྱི་དྲི་བ་བཏང་བ་ནང་བཞིན། སྡུག་བསྔལ་གསུམ་ཡོད་རེད་བ། སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་དང་ཁྱབ་པ་འདུ་བྱེད་སྡུག་བསྔལ། རྩ་ཆེན་པོ་རེད་ཤག་དེ་ནས་ཡང་དང་ཡང་དུ་འདི་གནང་རོགས་གནང་ཟེར་ནས་འབོད་སྐུལ་ཞུ་ཡ་ཅིག་ཡིན། དེ་ནས་ངས་ད་དྲི་བ་ལབ་ན་རེད། དོགས་འདྲི་ལབ་ན་རེད། ང་རང་བསམ་ན་འདི་ད་ང་ཚོ་ཉོན་མོངས་དུག་གསུམ་ལབ་ཀྱི་རེད་བ་ལ། དེའི་ནང་ནས་ང་ཚོ་སྡིག་པ་ཆེ་ཤོས་དེ་ག་རེ་ཆགས་ཀྱི་རེད། དུག་གསུམ་ཟེར་དུས་ཙམ་པ་ལ་ཨ་ནི་འདོད་ཆགས་ཞེ་སྡང་གཏི་མུག་ཟེར་བ། བྱས་ན་ད་དངོས་གནས་བྱས་ན་ཁོ་གསུམ་གྱི་གཞི་ལས་དང་པོ་གཉིས་ཀ་དེ་ང་ཚོ་འཁོར་བ་ལ་སྐྱེ་བའི་གི་ད་རྒྱུ་ལས་ངན་བཙལ་གི་ད་གཞི་རྩ་རེད་པ་ཅིག་ཆགས་ཡོང་བ་རེད། བྱས་ཙང་དུག་གསུམ་དེ་དུག་གསུམ་དུག་ཡིན་པ་དེ་ར་འཕྲོད་དེ་དཔེ་མི་གལ་ཆེན་པོ་རེད། བྱས་ཙང་འདོད་ཆགས་དེ་དུག་ཡིན་པ་ར་འཕྲོད་ན་ང་ཚོ་འདོད་ཆགས་ཕྱོགས་ལ་འགྲོ་གི་མ་རེད། ཞེ་སྡང་དེ་དུག་ཡིན་པ་དེ་ར་འཕྲོད་ན་ང་ཚོ་དུག་ཕྱོགས་ལ་འགྲོ་གི་མ་རེད། དེ་ནང་བཞིན་གཏི་མུག་ད་ག་ནང་བཞིན་རེད་བ། བྱས་ཙང་ད་དུག་གསུམ་དེ་དུག་ཡིན་པ་དེ་ར་འཕྲོད་ན་ང་ཚོས་འཇུག་གི་མ་རེད་དེ། དུག་ཡིན་པ་ར་མ་འཕྲོད་པ་སོང་ཙང་དཀའ་ངལ་ཡོང་གི་བ་རེད། དཔེར་ན་ང་ཚོས་ཆུ་གཅིག་གི་ནང་ལ་ཡ་དུག་བླུགས་ཡོད་ན། བླུགས་ཡོད་པ་བྱས། སོ་སོས་མཐོང་བ་ཡིན་ན་དུག་བླུགས་ཡོད་རེད་ཟེར་ནས་མི་ཤེས་ནས་མ་ཤེས་ནས་ཆུ་དེ་རྩ་བ་ཉིད་ནས་བཏུང་གི་མ་རེད། ད་སོ་སོས་མ་ཤེས་དུག་བླུགས་ཡོད་པ་ཧ་མ་གོ་བ་ཡིན་ན་བླུགས་ཡོད་རེད་ལབ་ནས་ཡིད་ཆེས་ཀྱི་མ་རེད། དེ་གས་མ་ལབ་ཡིན་ན་ཆུ་དེ་བཏུང་གི་རེད། ཁོ་དུག་བླུགས་ཡོད་ཧ་གོ་མ་རེད། བྱས་ཙང་ད་དུག་བླུགས་ཡོད་པ་ཧ་གོ་ཡོད་ན་རྩ་བ་ཉིད་ནས་བཏུང་གི་མ་རེད། བྱས་ཙང་ད་ང་ཚོས་དུག་གསུམ་དེ་དུག་གསུམ་དེ་དུག་ཡིན་པ་ཧ་གོ་ན་ང་ཚོ་འདོད་ཆགས་ཕྱོགས་སུ་འགྲོ་གི་མ་རེད། ཞེ་སྡང་ཕྱོགས་སུ་འགྲོ་གི་མ་རེད། ཁ་སང་ཁོང་ཁྲོའི་གཏི་མུག་དེ་གསུམ་དུ་འགྲོ་གི་མ་རེད། བྱས་ཙང་འདི་གསུམ་ནང་ལ་སྤྱིར་བཏང་བྱས་པ་ཡིན་ན་བྱེད་ལས་འདྲ་པོ་འདྲ་པོ་རེད། ཡིན་ནའི་དེའི་ནང་ནས་སྡུག་པ་འདི་ང་ཚོས་ཨ་ནི་ཁོང་ཁྲོ་ཟེར་ཆོག་ར། ཞེ་སྡང་འདི་སྡུག་པ་བརྩི་གི། དུག་གསུམ་ནང་ནས་ཁོང་ཁྲོ་འདི་གི་ཁོ་ཁོང་ཁྲོ་སྐྱེས་པ་འདི་གི་ཨ་ནི་སོ་སོའི་ཁོང་ཁྲོ་སྐྱེ་སའི་ཡུལ་འདི་གི་རྩ་ཆེན་པོ་བྱས་པ་ཡིན་པ་ཡིན་ན་སོ་སོའི་རྒྱུད་ལ་ཡོད་བསྡད་པའི་སྔར་བསགས་བཞག་པའི་དགེ་རྩ་མང་པོ་ཅིག་འཕྲོ་བརླག་གཏོང་དགོས། ད་དངོས་ཡོད་ཅིག་དེ་ནི་མ་ང་རང་ཚོ་མི་མང་གི་གནས་ཚད་ལ་དཔག་པའི་གི་ཨ་ནི་དེ་ནི་མ་ནང་ཆོས་ངོ་སྤྲོད་ཁྲིད་ཡ་དང་ཨ་ནི་འགྲེལ་བཤད་རྒྱབ་སྟངས་དེ་ཚོ་ཨ་ནི་ཅིག་ཚད་ཏག་ཏག་ཅིག་དང་གནད་ལ་འཁེལ་བ་ཅིག་དེ་འདྲ་གནང་སོང་བསམ་ནས་ང་རང་འདྲ་བོ་ཅིག་ཡིན་ན་དེ་འདྲ་འདྲ་བོ་ཅིག་ཚོར་བ་བྱུང་སོང་། དེ་དུས་ག་ལ་དེ་མ་དེ་ཙམ་མ་ཡིན་པ་ཨ་ནི་ད་ཅིག་ད་ལྟ་བཀའ་གནང་བ་རེད། ཅིག་བརྗོད་གཞི་གང་ཡང་མེད་པའི་གི་ཐོག་ནས་ད་ཉིན་རེ་ཉིན་རེ་གི་འཚོ་བའི་གི་ནང་ལོགས་ལ་ང་རང་ཚོ་ད་ཅིག་གི་ནང་ཆོས་དང་འབྲེལ་བའི་གི་ཨ་ནི་ཁ་ཡོད་ལག་ཡོད་ཀྱི་ད་ཅིག་ཕན་ཐོགས་ག་རེ་ཡོང་ས་རེད། དེ་ཚོ་གི་ཐོག་ལ་ཨ་ནི་ཞུ་གནང་ཟེར་ནས་གསུངས་པ་རེད། དེ་ཚོ་ཞེ་དྲག་གི་རླབས་ཆེན་པོ་ཅིག་དང་ཕན་ཐོགས་པོ་ཞེ་པོ་ཅིག་བྱུང་སོང་ཟེར་ནས་ད་འདི། ནས་འཛམ་གླིང་ཞི་བདེའི་དེད་དཔོན་གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་བའི་དབང་པོ་གཟིགས་པ་ཆེན་པོ་མཆོག་ཨ་ནི་སྐུ་ཚེ་ཡུན་དུ་བརྟན་པ་དང་ཨ་ནི་བོད་ཀྱི་བདེན་མཐའ་མྱུར་དུ་གསལ་ཡག་གི་ཨ་ནི་ཚང་མའི་ངོས་ནས་ཨ་ནི་ཐུགས་སྨོན་སྐྱབས་འཇུག་གནང་ཡ་དང་ཨ་ནི་ད་ལྟ་དེ་ད་ལྟ་ང་ཚོ་མི་འདུ་འཛོམས་འདི་འདྲའི་བྱས་ཏེ་གཙོ་བོ་མི་ས་གནས་འགོ་འཛིན་གྱི་ཨ་ནི་ཐུགས་ཁུར་སྐྱེད་བཞེས་གནང་ནས་ཨ་ནི་འདི་འདྲའི་ཚོགས་པ་དང་ཨ་ནི་ད་ནང་བཞིན་དེ་གྲྭ་ཚང་ངོས་ནས་ཨ་ནི་གང་ཐུབ་ཅི་ཐུབ་བྱས་འདུག་བྱས་ནས། ཚང་མའི་གི་མཉམ་རུབ་ལ་བརྟེན་ཨ་ནི་དེའི་མི་མང་ངོས་ནས་ཨ་དུས་ཚོད་སྟོང་པ་བཟོས་དེ་ཕེབས་ཨ་ནི་ཡག་པོ་ཉན་བྱས་པ་དེ་གིས་ང་ཚོ་ཐུན་མོང་གི་དགེ་རྩ་རླབས་ཆེན་པོ་བསགས་ཡོད་དུས་འདིར་སྤྱིར་སངས་རྒྱས་ཀྱི་བསྟན་པ་རྒྱས་པ་དང་ཡང་སྒོས་ཨ་ནི་རྩ་བའི་བླ་མ་མདོ་ཁམས་ཐམས་ཅད་མཁྱེན་པ་སྐུ་ཚེ་ཡུན་དུ་གནས་ཡག་དང་རིས་སུ་མ་ཆད་པའི་སྐྱེས་བུ་དམ་པ་རྣམས་ཨ་ནི་སྐུ་ཚེ་ཡུན་རིང་བརྟན་པ་དང་ང་ཚོ་བོད་ཆོལ་ཁ་གསུམ་ཨ་ནི་སྐྱིད་ན་སྐྱིད་མཉམ་དང་སྡུག་ན་སྡུག་མཉམ་ བོད་གངས་ཅན་ལྗོངས་ལ་ཡང་ཚ་རུབ་རུབ་བྱས་ནས་མ་འོངས་པ་ལ་འགྲོ་ཡས་ཀྱི་ཨ་ནི་ཐུགས་སྨོན་ངང་ནས་ཨ་ནི་ཅིག་ཐུགས་སྨོན་གནང་ཡས་དེ་གལ་ཆེན་པོ་རེད། ཨ་ནི་ད་ནས་དེ་འདྲའི་གི་གོ་སྐབས་དེ་འདྲ་དེ་ཨ་ནི་ཐེངས་གཅིག་ཙམ་མ་རེད། ཨ་ནི་གོ་སྐབས་དེ་འདྲ་བཟང་དུས་དུས་ནས་དུས་སུ་དེ་འདྲ་བྱས་པ་ཡིན་ན་ཐུན་མོང་དགེ་རྩ་བསགས་ཡས་དང་མཐར་གཏུགས་ན་སོ་སོའི་དོན་དག་ཆགས་ཡོང་དུས་དེ་འདྲའི་དེ་གང་མང་མང་བྱུང་ན་ནི་ཡག་པོ་འདུག་ཟེར་བ་ངས་དེ་འབོད་སྐུལ་རེ་བ་ཞུ། ཆ་ཚང་ཚོགས་ཀྱི་སྦྱིན་བདག་དང་དེ་རིང་གི་ཞལ་ལག་སྦྱིན་བདག་ཆ་ཚང་གནང་མཁན་ཁོ་རང་ཚོ་གི་མཚན་ཚོ་མར་ཀློག་གནང་མཁན་ག་ས་ག་རེ་བྱ་རོགས་ཞུས་ཤིང་། རྣམ་རྒྱལ་རྡོ་རྗེ་ནང་མི་བྱས། ཚེ་རིང་སྒྲོལ་མ་ནང་མི་བྱས། བསོད་ནམས་མཚོ་མོ་ནང་མི་བྱས། བསོད་ནམས་ལྷ་མོ་ནང་མི་བྱས། བཀྲ་ཤིས་ལྷ་འཛོམས་ནང་མི་བྱས། ཁོ་རང་ཚོ་ངོས་ནས་དེ་རིང་ཚོགས་དང་ཞལ་ལག་ཚང་མ་ལོ་ལ་ཁོ་རང་ཚོ་གི་ཞལ་འདེབས་སྦྱིན་བདག་ཏུ་གནང་ཡོད་རེད། དགེ་འདུན་རེ་དངུལ་སྒོར་མོ་1000་རེ་བསྙེན་བཀུར་དེ་འདྲ་ཞུས་ཡོད་རེད། དེ་གཅིག་དང་ཁོ་རང་ཚོ་གི་དམིགས་བསལ་ད་ལྟ་ཕ་གི་སྒྲོལ་མ་ལྷ་ཁང་ལ་ཁ་སང་མ་ཕེབས་ཀྱི་ད་ཁྱེད་རང་ཚོ་ཚོང་ལ་ཕེབས་དུས་ཕལ་ཆེར་ག་ཟེར་གནས་ཚུལ་ད་ག་ད་ཡར་མར་གོ་ཡོད་དགོས་རེད། ཁ་སང་མ་ཕེབས་ཀྱི་མོ་ཊ་གི་ཅིག་སྐྱོན་ཆ་འདྲ་བོ་ཤོར་ནས་ད་བསྟན་འཛིན་ལགས་བསྟན་འཛིན་དོན་གྲུབ་ལགས་ཁོ་རང་ཞོགས་ཀས་སྔ་པོ་མཐོང་དང་ང་ཚོ་ནི་སྡེ་བ་བསྡད་དེ་དེ་ཐག་རིང་པོ་མཐོང་མ་སོང་། དེ་ནི་བསྟན་འཛིན་ལགས་ཕ་གི་དེ་ག་ཟེར་དགོས་རེད། ད་ཆང་ལ་ཁྱེད་རང་གཉེར་པ་ལ་ག་རེ་རེད་དེ་རོགས་པ་བྱེད་ལབ་ན་བྱེད་ཀྱི་ཡིན་ལབ་ནས་ཕ་དེ་ཡར་མར་མི་སི་རི་དེ་ཚོ་སྐད་བཏང་གང་ཆ་ཚང་གི་ད་ཁོ་རང་གི་ཆ་རོགས་ཕ་གི་སྒྲོལ་མ་ལྷ་ཁང་ཕྱི་ལོགས་ཡོད་ར། ད་ནང་ལོགས་སྤྲད་ཟིན་ཡས་དང་གློག་དང་ཕ་ཆུ་དེ་ཡང་མེ་ཏོག་བཏབ་ས་ལྕགས་ཤོག་ཞིག་ལྕགས་ཅིག་བཏབ་དང་དེ་ནས་མ་བཏང་ན་ཡང་རྒྱ་གར་དུ་ཅ་ལག་བཞག་གད་སྙིགས་དེ་ནས་བཙོག་པ་བཟོ་གི་འདུག་འོ་དེ་འདྲས་བྱས་ནས་ད་ཕ་གི་ལ་ཁོ་རང་ཚོ་གི་དེ་ཆ་རོགས་མཉམ་དུ་ཞུ་གནང་ཡོད་རེད། ད་གཙོ་བོ་དེ་ད་བུ་བསྟན་འཛིན་དོན་གྲུབ་ཁོ་རང་བྱས་ཁོ་རང་གི་མནའ་མ་དེ་ད་སྐྱེ་དམན་དེ་སྐལ་བཟང་ཆོས་སྒྲོན་རེད། ད་མོ་རང་གི་འོག་མ་དེ་ད་བུ་མོ་བསྟན་འཛིན་སྒྲོལ་མ་ཟེར་གི་ད་མོ་རང་གི་ད་ཁོ་རང་ཚོ་ཡར་མར་སྐད་ཆ་བྱུང་ཚེ་ད་ཕ་གིའི་འགྲོ་སོང་ཆ་ཚང་ཁོ་རང་ཚོ་གིས་བཏང་གནང་སོང་། ཕྱི་ལོགས་ཀྱི་བཟོ་ཡ་ཡར་མར་ཚོན་བཏང་ཡ་དང་འོ་དེ་འདྲའི་ཆ་ཚང་དེ་ལ་བུ་མོ་50000་མ་ཟིན་ཙམ་ལ་འགྲོ་ཡོད་རེད། འགྲོ་སོང་དེ་འདྲའི་འོ་དེ་གཅིག་བྱས་ནི་ནང་ལོགས་ཀྱི་ད་ལྟ་སྒྲོལ་མ་རང་ལ་ཡང་དེ་འགྲོ་སོང་དེ་ག་ཚོད་ལྷ་རིས་པ་ཚོ་མ་ར་ང་ཚོ་སྡེ་བ་ཡོད་མཁན་ཚོ་ཚུར་ཕེབས་མ་ཐུབ་པ་བྱས་དེ་འདྲའི་ཆ་ཞིག་ག་ཟེར་དགོས་རེད། སྒྲོལ་མ་ཁོ་རང་ལ་ཡང་ཁོ་དེ་ད་ནང་ལོགས་ཞལ་རས་ལ་གསེར་དངོས་གནས་པ་བཏང་ཕུལ་བཞག་ཡོད་རེད། ཞལ་རས་ཅིག་ཡོད་ར་སྔོན་མ་ཡང་ཕུལ་ཡོད་ཟེར་ར། ཁོ་རང་ཚོ་ཁ་སང་བསོད་ནམས་གྲགས་པ་ལགས་ཀྱིས་གསུང་གི་འདུག་སྔོན་མ་དེ་འདྲ་ཕུལ་ཡོད་རེད་གསུངས་འདུག་ང་ཚོ་ཧ་གོ་མ་ར། ནི་ཁོ་རང་གསུང་གི་ཡག་པོ་བྱུང་སོང་། ནི་ཁོ་གསེར་དེ་ཚོའི་ཐབས་ཤེས་བཏང་བྱས་ལས་སླ་རག་མི་འདུག་ནམ་རྒྱུན་འབྲེལ་བ་མེད་ན་ད་གསེར་དེ་ཡང་གོང་ཆེན་པོ་དེ་འདྲ་འགྲོ་སོང་འགྲོ་ཡོད་རེད། ལྷ་རིས་པ་ཡང་ད་ལྟ་ང་ཚོ་ཕྱག་མཛོད་དང་འབྲེལ་བ་བྱས་ཀྱི་ནོར་བུ་གླིང་ག་ནས་མར་དེ་འདྲ་ཞུས། ད་ཕ་གི་སྒྲོལ་མ་རང་ལ་ཞལ་རས་ལ་གསེར་ཕུལ་ཡ་བྱས། འདི་མ་ཡིན་ནི་དེ་རག་དུས་དང་དེ་གི་ལྷ་རམས་པ་ཁོ་རང་ལྷ་རིས་པ་ཁོ་རང་ལས་ཀ་བྱེད་ཡ་ཆ་ཚང་ལ་འགྲོ་སོང་56000་འདི་ད་ལྟ་ཁོ་རང་ཚོ་རྣམ་རྒྱལ་རྡོ་རྗེ་དང་ཨ་ནི་ད་ལྟ་ཚེ་རིང་སྒྲོལ་མ་དང་བསོད་ནམས་མཚོ་མོ་བསོད་ནམས་ལྷ་མོ་བཀྲ་ཤིས་ལྷ་མོ་ཁོ་རང་ཚོ་ཆ་ཚང་གི་ཕ་གི་གི་ནང་ལོགས་སྒྲོལ་མ་རང་ལ་རེད། ད་སྒྲོལ་མ་རང་ལ་འདི་56000་ལྷག་ཙམ་ད་ལྟ་རྣམ་རྒྱལ་རྡོ་རྗེ་ཁོ་རང་ཚོ་སྤུན་ཀྱག་ནང་མི་དུ་མང་པོ་འདུག་ཁོ་རང་ཚོ་ཆ་ཚང་གི་ནང་གི་རེད་འདི། དཔལ་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། ད་ང་ཚོ་དེ་ཆ་ཚང་ཚར་སོང་། ཨ་ནི་ད་དེ་རིང་གི་ཉིན་གུང་གི་ཞལ་ལག་དེ་རེད་ད། ཨ་ནི་རྣམ་རྒྱལ་རྡོ་རྗེ་ལགས་ཀྱི་ནང་མི་རེད། སྤུན་ཀྱག་རེད། ཚང་མ་རེད། འདི་བྱས། ཨོ་ཁེ། ད་དེ་རིང་འདི་ཞལ་ལག་འདི་གྲངས་ཚད། ད་དེ་ནས་འདི་དཱལ། ནི་མིག་སི་ཝེ་ཇི་ཊེ་བལ། དཱལ། ཨོ་དེ་འདུག་ཤ་དོ། ནི་འདི་འབྲས། ཨོ་དེ་འདྲ་ཤ། ཨོ་དེ་རྒན་པ་གཉིས་ལ་ཕེབས་དེ་རེད། རྒན་པ་གཉིས་ལ་ཕེབས་དེ་རེད། རྒན་པ་གཉིས་ལ་ཕེབས། ཨ་བོ་དེ་རྒན་པ་གཉིས་ལ་ཕེབས། མདུན་ལ་ཕེབས། ཡ་ད་ང་ཚོ་དེ་བང་སྒྲིག་བསྡད་འདུག་ཚང་མ། དེ་མེ་ཏོག་སྙིང་རྗེ་པོ་ཞུ་ཡོད་རེད་ད་དེ། ཚང་མ་བང་སྒྲིག་ད་དེ་རིང་དེ་མི་ཚང་མ་འཛོམས་ཡོད་རེད་ད། ག་ཚོད་བཟོས་ན་མི་200་བཟོས་ཚར་ད་དེ་རིང་། ལོ་70་ཡ་ཐབས་མདུན་ལ་ཕེབས་རོགས་བྱེད་ས། ཨ་ད་དེ་ལོ་ཆུང་ཆུང་རེད་ཨ་ཅག་ར། 13་བྱེད་པའི་ཀ། ཨ་ཡེ། ཡ་ཨ་ནི་དེ་དགེ་བཤེས་ལགས་ད་དེ་རིང་ནང་ཆོས་གནང་མཁན་རྒན་ལགས་ཕེབས་སོང་། ག་པར་ཕེབས་འགྲོ་རེད་རྒན་ལགས། ཕ་ག་ལ་ཏི་ལུག་པུར་ར། ཏི་ལུག་པུར་ལ། ཨ་ལགས་སོ། ལགས་སོ་དགེ་བཤེས་ལགས་ག་ལེ་ཕེབས་གོ་ལགས། ང་ཚོ་དེ་ཉིན་གུང་ཁ་ལག་འདི་འདྲའི་ཞིམ་པོ་བྱུང་སོང་ར། ཧ་མ་མ་མ་ད་དེ་རིང་ད་དེ་ཁ་ལག་ཟ་ས་ཚང་མ་ལྷོད་ལྷོད་ཅིག་བསྡད་དེ་ཞིག་ད་དེ་དང་དེ་ལྷོད་ལྷོད་ཅིག་བསྡད་ཞིག་དེ་སྐྱིད་པོ་ཅིག་བསྡད། ཚང་མ་ད་སྤུ་གུ་དེ་ཚང་མ་སླེབས་ཡོད་ད། ང་ཚོ་དེ་ད་ལོག་ཟེར་སྤུ་གུ་གུང་སེང་བཏང་ཚར་དོ་ཡོད་ལགས་འདུག་ད། གཅིག་མ་རེད་ལེ། ང་ཚོའི་གཞས་དཔོན། གཞས་དཔོན་ལབ་ན་རེད་ད་ཁོ་རང་རང་རེད། འགོ་བཙུགས་མཁན་ཁོ་རེད། ད་དེ་ཚང་མ་ལ་དེ་ཚོགས་ཀྱི་སྦྱིན་བདག་དེ་ཨ་ནི་རྣམ་རྒྱལ་རྡོ་རྗེ་ལགས་ཀྱི་ནང་མི་རེད། ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ཚང་མ་ལ་དེ་ཟ་ཡ་ཡོད་པ་ཁྱེར་ཡ་ཡོད་པ་རེད་བ། ད་དེ་ལས་ལ་རེད་བ། ག་གཉིས་གཉིས་དང་མི་འདྲ་ལ་ག་འདྲ་ར་ཡིན་ན་ལས་ཅག་ཙི་པོ་དེ་སྐུ་ངོ་ལ་ཡིན་ར། ཅི་སྐུ་ངོ་ཡིན་ར། ཨོ་ཨམ་ཆི་ལ་ར། ཨ་ལ་ཨམ་ཆི་ལ་ཕེབས་ཚེ། ཨ་ལ་ལ། ཨ་ཡོ་ཨ་ལ་ལ། ཡ་ཡ་ལགས་སོ། ད་དེ་རིང་དེ་འདི་གོ་ཨ་འདི་ཡོད་ས། སྦྱིན་བདག་རྣམ་པ་ད་ཐུགས་རྗེ་ཆེ་ཡིན་པ་རེད་བ། མཉམ་དུ་ལ། གྲྭ་ཚང་བློ་གསལ་གླིང་ལ་དངོས་གནས་ཁོ་རང་དམིགས་བསལ་གྱི་མཐུན་འགྱུར་དེ་འདྲས་སྦྱར་བྱས་ང་ཚོ་ནང་ཆོས་ངོ་སྤྲོད་གནང་ཡ་དེ་འདྲ་དཔེ་ཧ་ལས་པ་ཕན་ཐོགས་ཀྱི་འདུག་ཨ་ནི་མུ་མཐུད་ནས་ཡང་ནས་ཡང་གནང་རོགས། ཡང་མ་འོངས་པ་ད་ལྟ་དེ། ཚེས་པ་15་རེད་བ། བྱས་ཨ་ནི་འདི་མིན་པའི་གི་ཡང་། དགེ་བཤེས་དུས་ཆེན་དང་། མུ་མཐུད་ནས་ད་དུང་དེ་གནང་ཐུབ་ན་ཡག་པོ། དཔེ་ཡག་པོ་འདུག་དངོས་གནས་ཁོ་རང་། ད་རིང་འདི་དགེ་བཤེས་ལགས་གོ་བདེ་པོ་ཞུ་དང་། དཔེ་གོ་བདེ། དངོས་གནས་ནང་ཆོས་དེ་གོ་བདེ་པོ་ཞུ་ཅིག་དྲི་བ་དྲིས་ལན་ཡོད་བ། དཔེ་ཡག་པོ། དྲི་བ་དྲིས་ལན་དཔེ་མང་པོ་བྱུང་ཟེར་ཚང་མས་གི། ད་རྒན་ལགས་ཀྱིས་དེ་ཐུགས་རྗེ་ཆེ་ལ་ལས་ཀ་བྱེད་མཁན་ཚོགས་པ་ཁག་གི་རྒྱུན་ལས་ལ་ཐུགས་རྗེ་ཆེ་ཞུས་སོང་། དེ་བྱས་ང་ཚོ་པར་ཅིག་མཉམ་དུ་རྒྱག་ན་རེད་བ་རྒན་ལགས། པར་ཅིག་རྒྱབ། ཨ་ནི་བསྟན་འཕེལ་ལགས་ཕེབས་ཤོག་དེ་ང་ཚོ་བསྟན་འཕེལ་ལགས་དེ་ཡིན། ཚེ་རིང་དང་ལས་ཀ་བྱེད་མཁན་ཕེབས་ཤོག་དེ་རྒན་ལགས་ཀྱིས་ཚེ་རིང་ཅིག་མཉམ་དུ་དེ་བརྙན་པ། བློ་གསལ། ད་མང་ཆེ་འགྲོ་ཚར་ཞིག་རོ། རྒན་ལགས་ཀྱིས། གུ་རུབ་པར་ཅིག་རྒྱབ། ལས་ཀ་བྱེད་མཁན་ཚང་མ། ག་ཡེ་མ་ད་ག་ཡེ་འགྲོ་སང་ག་ཡེ་མ་རེད། ཚང་མ་མཉམ་དུ་པར་ཅིག་རྒྱག་ད་ལ་མཐའ་མ་དེ་ལ་ཡ། རྒྱ་མཚོ་ཕར་འགྲོ་ད་ཨ་ཙི་དེ། ཡ་ལགས་སོ། ཨ་ནི་དེ་དགོན་པ། དེ་རིང་ཚེས་པ་15་ལ་དེ་ཚུར་ཚུར་ཚུར་དཀྱིལ་ལ་གོ་ཆེ་དེ། ཚུར་ཚུར་ཚུར་ཚུར། ཉི་མ། ཉི་མ་ཚུར། ཚུར་ཚུར། ཨོ་དེ་ཅི་རྒན་ལགས་དཀྱིལ་དེ་ཡིན་ར། རྒན་ལགས་དཀྱིལ་ཟུར་བྱེད་ད། ཨོ་དེ་ཅི་ཉེ་བ་ལ་དེ་ཅི། ཡ། དེ་འདྲ་གཅིག་གཉིས། གསུམ། བསྐྱར་དུ་རེད་བ། རེད་གི། ད་མཇལ་ཡོང་། རྒན་ལགས་དེ་ཚེས་པ་15་ཡག་པོ་བྱུང་སོང་། ལོ་གཉིས་མཇལ་བ། རེད་རེད། ན་ནིང་མཇལ་བ་རེད་རེད། ཡ་ཨ་ནི་དཔེ་ཡག་པོ་བྱུང་སོང་ད་ནི་དེ། དཔལ་འབྲུག་རིན་པོ་ཆེ་གི་ཨ་ནི་གཟིམ་ཆུང་ལ་ཡ་མཇལ་ཁ་ཅིག་ཞུ་བར་འགྲོ་ཡིན། ད་ང་ཚོ་ལས་ཀ་ཚང་མ་ཚར་སོང་། དཔེ་ཡག་པོ་བྱུང་སོང་ད་དེ་རིང་། དཔལ་འབྲུག་རིན་པོ་ཆེ་སྐུ་ཐོག་གོང་མ་གི་སྐུ་པར་ཨ་ནི་བཞུགས་ས། ཁོང་གི་ཤག་འདིར་ད། ད་ག་འདྲའི་ཡོད་པ་དེ་ད་ག་རང་བཞག་སོང་ཡོད་རེད་བ། སྐུ་ཕྱག་ཕུལ་ཁྱེད་རང་། འོ་ཐུགས་རྗེ་གནང་ཁྱེད་རང་། ཨ་ལས། ཡ་ལགས་སོ། ད་ད་ལྟ་དེ་རིན་པོ་ཆེ་སྐུ་ཐོག་གོང་མ་གི་ཨ་ནི་གཟིམ་ཆུང་དེ་རྣམ་པ་ཚོ་མཇལ་དེ་རེད། ཨ་ནི་མཇལ་ཚར་བ་ཡིན། ད་ད་ལྟའི་ཆ་ལ་ཡ་རིན་པོ་ཆེ་ཨ་ནི་ད་ལྟ་འབྲས་སྤུངས་བློ་གསལ་གླིང་ལ་ཡ་ཨ་ནི་སློབ་གཉེར་གནང་བསྡད་ཡོད་རེད། ཨ་ནི་རིན་པོ་ཆེ་གི་ཡང་སྲིད། ཨ་ནི་ད་ལྟ་དགེ་བཤེས་ཀྱི་ལྷ་རམས། དགེ་བཤེས་ལྷ་རམས་ལབ་ན་ད་ང་ཚོ་དགེ་ལུགས་ཀྱི་ དགེ་ལུགས་ང་ཚོ་ནང་ལོགས་ལ་ཡ་ཨ་ནི་གཅིག་གི་ད་ལྟ་གདན་ས་ཁག་ནང་ལོགས་ལ་ཡ་གལ་ཆེ་ཤོས་གཅིག་དགེ་བཤེས་ལྷ་རམས་ལབ་ཡ་ཅིག་ཡོད་རེད་བ་ལ། དེ་ཨ་ནི་ལོ་མང་པོ་ཞིག་སློབ་གཉེར་གནང་བྱས་ཨ་ནི་དེ་རྗེས་ལ་ཨ་ནི་ལྷ་རམས་བཞག་གནང་སྐོར་བྱས་ཙང་ད་ད་ལོ་འདི་ལོ་གསར་གཡས་གཡོན་དེ་བ་ཅིག་ལ་ཡིན་ས་རེད། ཨ་ནི་དགེ་བཤེས་ལྷ་རམས་ཨ་ནི་རྒན་ལགས་ད་ལྟ་རིན་པོ་ཆེ་མཆོག་འོ་དེ་འདྲས་བཞག་ཡ་རེད་ཞེས་གསུང་གི་འདུག་ཨ་ནི་ད་དེ་འདྲས་བཞག་ཚར་བ་ཡིན་ན་ཨ་ནི་ད་རིན་པོ་ཆེ་དེ་ང་ཚོ་ཌལ་ཧོ་སི་ས་གནས་ལ་ཡ་ཨ་ནི་ཅིག་ཕེབས་ཐུབ་ན་ཡག་པོ་འདུག་ཨ་ནི་ད་ག་ནང་བཞིན་ང་ཚོ་ལས་ཀྱི་སྣེ་མོ་བ་ཨ་ནི་དེ་ག་ཚོད་རེད་ས་གནས་ཀྱི་ཨ་ནི་ཅིག་གི་ལས་ཀྱི་སྣེ་མོ་བ་མང་པོ་ཡོད་རེད། ཨ་ནི་དེ་དགོངས་པ་ང་ཚོ་ག་ཡིན་ཟེར་ན། རིན་པོ་ཆེ་མཆོག་ཨ་ནི་ང་ཚོ་རིན་པོ་ཆེ་ད་ཅིག་དཔལ་ནོར་རིན་པོ་ཆེ་ང་ཚོ་ཡང་ཌལ་ཧོ་སི་དང་ཐུན་མོང་མ་ཡིན་པའི་གི་འབྲེལ་བ་ཆགས་བསྡད་ཡོད་རེད། ཨ་ནི་དེ་ས་གནས་དེ་གི་བླ་མ་ཅིག་ཆགས་བསྡད་ཡོད་རེད། སྔོན་མ་སྐུ་ཐོག་གོང་མ་དེ་དེ་རྒྱུན་རིང་པོ་དེ་བཞུགས་རེད་བ་ལ། བྱས་ཙང་འོ་དེ་འདྲ་བྱས་དུས་ཨ་ནི་ང་ཚོ་འབྲེལ་བ་ཆགས་བསྡད་ཡོད་དུས་ཨ་ནི་ད་རིན་པོ་ཆེ་མཆོག་སློབ་གཉེར་གནང་ཚར་བྱས་ཨ་ནི་དེ་འདྲ་བྱུང་བ་ཡིན་ན་ཨ་ནི་དེ་རྗེས་ལ་ཡ་དེ་དེ་འདྲ་ཞུ་ཐུབ་པ་ཡིན་ན་ཨ་ནི་ང་ཚོ་མི་མང་དང་ཚང་མ་མཇལ་ཁ་ཡོད་པ་དང་། ཨ་ནི་གཅིག་གི་སྐལ་བ་བཟང་པོ་ཅིག་ཡོང་ཡ་གི་ཡང་སྨོན་ལམ་དང་། དེ་རིང་དེ་ས་ག་ཟླ་བ་གི་ཨ་ནི་ཚེས་པ་15་ལ་ལོ་ལྟར་ནང་བཞིན་གྱི་ལོ་ལྟར་དེ་ལ་ཡ་ཨ་ནི་སྲུང་བརྩི་ཞུ་གི་ཡོད་པ་ནང་བཞིན་གྱི་ད་ལན་དེ་སྲུང་བརྩི་དེ་ཧང་སང་ཡག་པོ་བྱུང་སོང་། ཨ་ནི་མི་མང་དཔེ་མི་སྲིད་ཡག་པོ་ཕེབས་ཤག་ཨ་ནི་ད་ག་ནང་བཞིན་དེ་ལ་སྦྱིན་བདག་ཨ་ནི་གཙོ་བོ་རྣམ་རྒྱལ་རྡོ་རྗེ་ལགས་ཨ་ནི་ད་ལྟ་དེ་སྔོན་མ་ཌལ་ཧོ་སི་བཞུགས་མཁན་རེད། ཨ་ནི་ད་ལྟའི་ཆ་ལ་ཡ་ཨ་རི་ལ་བྱས་ཨ་ནི་རྣམ་རྒྱལ་རྡོ་རྗེ་ལགས་ཀྱི་ཨ་ནི་སྤུན་ཀྱག་དང་ཨ་ནི་ནང་མི་བྱས་ཨ་ནི་ཁོ་རང་ཚོ་ཚང་མས་ཀྱི་དེ་རིང་ཨ་ནི་ཉིན་གུང་ཞལ་ལག་རེད་ཆ་ཚང་དེ་རིང་སྦྱིན་བདག་དེ་ཨ་ནི་རྣམ་རྒྱལ་རྡོ་རྗེ་ལགས་བྱས། འདི་མིན་པའི་གི་སྦྱིན་བདག་ཁ་ཤས་ཅིག་ད་ལྟ་ང་ཚོ་ས་གནས་ནས་འདི་འདྲའི་དོན་གནང་ཤག་ཨ་ནི་འདི་ལ་མིང་ཞུ་མི་དགོས་བྱས། ཨ་ནི་ཚང་མ་ལ་སྦྱིན་པའི་བདག་པོ་ཚང་མ་ལ་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཅིག་དང་ཨ་ནི་ད་ག་ནང་བཞིན་དམིགས་བསལ་གྱི་ཨ་ནི་ཅིག་གི་འབྲས་སྤུངས་བློ་གསལ་གླིང་གི་ཨ་ནི་ཅིག་གི་ཕྱག་མཛོད་ལགས་ད་ལྟ་ང་ཚོ་རྡ་རམ་ས་ལར་བཞུགས་ཡོད་རེད་བ། བྱས་ཙང་ཨ་ནི་དགོན་པ་ལ་ཡ་ཐུགས་རྗེ་ཆེ་གནང་ཞུ་ཡ། ད་རིང་འདི་ཨ་ནི་དགེ་བཤེས་ལགས་དེ་རིང་ནང་ཆོས་གནང་ཡ་གི་དེ་གདན་འདྲེན་ཞུས། ཨ་ནི་མ་ཟད་ཨ་ནི་དེ་ལ་ཡ་དེ་རིང་འདི་ནང་ཆོས་དངོས་གནས་ཅིག་གི་གོ་བདེ་པོ་དང་ཨ་ནི་ཅིག་གི་དངོས་གནས་སེམས་རྒྱུད་ཐད་ཀྱི་དེ་འདྲའི་བཀའ་སློབ་ལམ་སྟོན་ཕེབས་པ་དེ་ཨ་ནི་ཅིག་གི་ད་ག་ནང་བཞིན་དེ་ལ་ཡ་དྲི་བ་དྲིས་ལན་གསལ་པོ་ཡག་པོ་ག་ལ་གང་འཚམ་གསལ་པོ་ཆགས་སོང་རེད་བ། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་དེ་ལ་ཡ་དགོན་པའི་གི་ཨ་ནི་ཅིག་གཉེར་པ་ལགས་གཙོས་པའི་གི་ཨ་ནི་དགེ་འདུན་པ་རེད། ཨ་ནི་དམིགས་བསལ་གྱི་ད་ལྟ་རྒན་ཚེ་དཔག་ལགས་ཀྱིས་ཨ་ནི་ཅིག་གི་ད་འགན་བཞེས་བྱས་ཨ་ནི་དེ་ད་ག་ནང་བཞིན་ཕྱག་རོགས་གནང་ཡ་ཚང་མ་ཨ་ནི་ལེགས་པར་འགྲུབ་བྱས་ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཨ་ནི་བསྐྱར་དུ་ད་ལྟ་དེ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་རེད། ཨ་ནི་ད་ག་ནང་སྤྱི་མི་བརྒྱ་དཔོན་ཕྱག་རོགས་གནང་མཁན་རེད། ཨ་ནི་ཅིག་གི་དེ་ལ་ཡ་དང་བླངས་ཀྱི་ཕྱག་རོགས་གནང་མཁན་རེད། གཞོན་སྐྱེས་རེད། ཚང་མ་ལ་ཨ་ནི་ཐུགས་རྗེ་ཆེ་གནང་། ཨ་ནི་རྗེས་མའི་བརྙན་ཐུང་ནང་བསྐྱར་དུ་མཇལ་ཡོང་ཞུ་ཡ་ཡིན།